The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་ཧྥ་རན་སི་གི་འགྲེམས་སྟོན་ཁང་གཉིས་ཀྱིས་དབྱིན་སྐད་ཐོག་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་གི་འགྲེམས་སྟོན་དཀར་ཆག་སོགས་ལ་བྲིས་པར་ཧྥ་རན་སི་བོད་པའི་སྤྱི་ཚོགས་ཀྱིས་ངོ་རྒོལ་བྱེད་བཞིན་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་བརྒྱད་པ་མཇུག་བསྡོམས་ཉིན་མོར་ཁྲིམས་ཞིབ་པ་བསྐོ་གཞག་གི་ཁྲིམས་ཡིག་བསྐྱར་བཅོས་གཏན་འབེབས་བྱུང་བའི་སྐོར། ལེ་པ་ནན་དུ་ལག་ཐོགས་འཕྲུལ་ཆས་ལ་འབར་གཏོར་བྱུང་བ་དང་མང་ཚོགས་ཁྲོད་ལ་འགས་གཏོར་གྱི་དོན་རྐྱེན་ཐེངས་གཉིས་པ་བྱུང་ཡོད་པའི་སྐོར་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གསན་གཟིགས་གནང་རོགས་གནང་། གནས་ཚུལ་ཐོག་མ་དེ་ལ་ཧྥ་རན་སི་གི་འགྲེམས་སྟོན་ཁང་གཉིས་ཀྱིས་བོད་ལ་དབྱིན་སྐད་ཐོག་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་འགྲེམས་སྟོན་གྱི་དཀར་ཆག་སོགས་ལ་བྲིས་པར་ཧྥ་རན་སི་བོད་པའི་སྤྱི་ཚོགས་ཀྱིས་ངོ་རྒོལ་བྱེད་བཞིན་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། འགྲེམས་སྟོན་ཁང་གཉིས་ཀྱིས་བོད་ལ་དབྱིན་སྐད་ཐོག་ཡོངས་གྲགས་ཊི་བེཊ་ཞེས་པའི་ཚབ་ལ་རྒྱ་ནག་གཞུང་གིས་བཤད་པ་ལྟར་དུ་ཤིས་ཙང་ཐ་སྙད་བེད་སྤྱོད་གཏོང་གི་ཡོད་པར་བརྟེན་བོད་པའི་སྤྱི་ཚོགས་ཀྱིས་ལོ་རྒྱུས་ལ་བསྐྱར་བཅོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་འབད་བརྩོན་ལ་བརྩིས་ཏེ་ངོ་རྒོལ་བྱས་འདུག་ཧྥ་རན་སི་རུ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་མིང་ཚིག་ཐ་སྙད་འགྱུར་བ་གཏོང་བ་དེར་ངོ་རྒོལ་གྱིས་དྲ་ལམ་སྙན་ཞུའི་ལས་འགུལ་སྤེལ་ཡོད་པ་རེད། ཧྥ་རན་སི་གི་ལ་མོན་ཚགས་པར་ནང་ཟླ་བ་སྔོན་མར་བོད་དང་རྒྱ་ནག་ཨེ་ཤི་ཡའི་སློབ་གཉེར་གྱི་ཉམས་ཞིབ་པ་20ཡིས་ཡོངས་གྲགས་ཡི་གེ་ཞིག་བཏང་སྟེ། འགྲེམས་སྟོན་ཁང་Musée du Quai Branly ཡིས་བོད་ཀྱི་གནའ་རྫས་རྙིང་པའི་ཐོ་འགོད་ནང་ཊི་བེཊ་ཞེས་པའི་ཚབ་ལ་Xizang Autonomous Region ཞེས་འགྱུར་བ་བཏང་ཡོད་པ་དང་། ཡང་འགྲེམས་སྟོན་ཁང་Musée Glenwood གིས་ཧི་མ་ལ་ཡའི་འཛམ་བུ་གླིང་གི་འགྲེམས་སྟོན་ཚན་པར་ཊི་བེཊ་ཞེས་པའི་ཚབ་ཏུ་Himalayan World ཞེས་བསྒྱུར་ཡོད་པར་གསལ་སྟོན་གནང་ཡོད་པ་རེད། འགྲེམས་སྟོན་ཁང་གཉིས་ལ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་གིས་མཉམ་འབྲེལ་གྱི་སྒོ་ནས་ཡི་གེ་བཏང་སྟེ་བོད་ཀྱི་ཡོངས་གྲགས་ཀྱི་ཐ་སྙད་ཊི་བེཊ་ཞེས་པ་དེ་བསྒྱུར་ཐབས་བྱེད་པར་མོས་མཐུན་རྩ་བ་ནས་མེད་པ་དང་དེའི་སྐོར་ཚོགས་འདུ་ཞིག་བསྐོང་དགོས་པ་འབོད་སྐུལ་ཞུས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་བརྒྱད་པ་མཇུག་བསྡོམས་ཉིན་མོར་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་བྱུང་བའི་སྐོར་གྱི་གནས་ཚུལ་དེ་རྒྱ་གར་རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པ་དེ་གསན་གཟིགས་གནང་རོགས་གནང་། ཡིག་ཆ་41པ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དོན་ཚན་63པའི་ནང་གསེས་བཞི་པ་ཆགས་བསྡད་ཀྱི་རེད། ཡིག་ཆ་31གི་དོན་ཚན་63པའི་ནང་གསེས་གཉིས་པའི་ག་པ་ཆགས་བསྡད་རེད། དེ་རིང་ཕྱི་ཟླ་9པའི་ཚེས་19སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་མཐའ་མའི་ཐོག་ནས། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་གཉིས་པའི་ག་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་། བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཡུན་བསྐྱར་བཅོས་ཀྱི་ཁྲིམས་ཡིག་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་བྱུང་ཡོད་པ་རེད། 30 31 32 33 34 35། དེ་ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་ཟིན་པ་ཡིན་ཟེར་ཞུ། དེ་བཞིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་ཞུ་འབོད་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ། ད་རེས་ཀྱི་གྲོས་ཚོགས་འདིའི་ཐོག་ནས་སྐབས་བབ་ཀྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་ཡིག་གཏན་འབེབས་བྱུང་བ་དང་འབྲེལ་ནས་མྱོང་ཚོར་ཇི་བྱུང་བཅར་འདྲི་ཞུས་པར། ལའོ། ཚོར་བ་ཧ་ཅང་གི་ཡག་པོ་བྱུང་སོང་། ད་དངོས་གནས་དྲང་གནས་ང་ཚོ་ད་ལྟ་བར་དུ་དངོས་གནས་དཀའ་ལས་དེ་འདྲས་ཅིག་བརྒྱབ་རེད་རོ། མི་མང་གི་དེ་འདྲས་ཀྱི་ལྷག་བསམ་རྣམ་དག་ཅིག་ཡོད་རེད། ད་ད་ལན་ང་ཚོ་གྲུབ་འབྲས་བཟང་པོ་ཅིག་དང་ལྷག་པར་དུ་འདི་ད་ང་ཚོའི་མི་མང་གི་ད་ཞུ་གཏུག་དཔེ་རེད་དེ། སྤྱི་འཐུས་45གི་རྣམ་དཔྱོད་བཏོན་བྱས་ནས་ད་ད་ལན་ཛ་དྲག་འདི་ལ་འདུག་སླར་གསོ་གནང་བ་འདི་ལ་སྤྱི་འཐུས་རྣམ་ཚོ་ལ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་ཤག་དང་འགན་འཁུར་བ་ཡོངས་ལ་དངོས་གནས་དྲང་གནས་ཀྱི་ད་ང་ཚོའི་རྒྱལ་བ་རིན་པོ་ཆེ་མཆོག་ད་ལྟ་དགུང་ལོ་འདི་ག་ཅིག་ཕེབས་ཡོད་རེད་ར། ད་ལན་དངོས་གནས་དྲང་གནས་ཉི་མ་ནང་ནས་བཟང་པོ་བྱུང་སོང་། ད་ང་ཚོ་ཆོལ་ཁ་གསུམ་ཆིག་སྒྲིལ་གྱི་ཐོག་ནས་ང་ཚོས་ཀྱི་ཁ་གཏད་བཅག་དགོས་ཡ་དེ་ད་རྒྱ་ནག་དམར་གཞུང་རེད། འདི་ལ་འབད་བརྩོན་བྱས་ནས་ན་ང་ཚོ་འགྲོ་དགོས་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ། གཞན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཁྲིམས་ཡིག་གཏན་འབེབས་བྱུང་བའི་ཐད་ལ་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་ཞུས་པར། ཕྱི་རྒྱལ་སྤྱི་འཐུས་ལྔ་གི་ཐོག་ནས་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་བཞིན་པའི་ཨ་ནི་ཁྲིམས་དཔོན་དེ་ལོ་5གི་དུས་ཡུན་རྫོགས་ན་ཁོ་མར་འགྲོ་དགོས་ཡ་དེ་བཟོས་དུས་སྒང་ལ་ད་ཁོ་ད་ལྟ་དེ་གི་ཟླ་མཇུག་ལ་ཐོན་འགྲོ་གི་ཡོད་རེད། དེ་ཡིན་ན་ང་ཚོས་ཁྲིམས་ཞིབ་ཁང་དང་པོ་བཞག་ན་འགྲིག་གི་མ་རེད། འོས་ཆོས་བཟོ་དགོས་ཀྱི་རེད་ཟེར་དེ་གི་ཐོག་ནས་ད་རིང་ང་ཚོ་ཕྱོགས་གཉིས་ཆ་ལ་ཡ་བཀྲ་ཤིས་པའི་གཏམ་བཟང་ཆགས་ཡོད་རེད་ཞུ། སྐབས་17པའི་སྤྱི་འཐུས་སླེབས་པ་ནས་བྱས་ད་ལྟ་བར་དུ་ཁྲིམས་ཞིབ་པའི་དཀའ་ངལ་དེ་འཕྲད་བསྡད་རེད་བ། ད་ལྟའི་གནས་སྟངས་ལ་ཡ་ད་ང་རའི་ངོས་ནས་སྤྱི་འཐུས་45དང་དམིགས་བསལ་གྱི་རྒྱུན་ལས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་གྲོས་ཚོགས་ལས་ཉིན་མཐའ་མའི་ཉིན་བཀའ་ཤག་གིས་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ཁྲིམས་ཡིག་གཏན་འབེབས་གནང་བ་དང་། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ཇེ་ནེད་རའིས་མཆོག་གིས་ཨོ་སི་ཁྲུ་ལི་ཡའི་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བ་དང་། བོད་དོན་ལ་ལོ་མང་རྒྱབ་སྐྱོར་གནང་བ་བཅས་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་གཏན་འབེབས་ཀྱང་གནང་སོང་ལ། གཞན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཅས་གཏན་འབེབས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཁ་སང་ལེ་པ་ནན་དུ་ལག་ཐོགས་འཕྲུལ་ཆས་འགས་གཏོར་བྱུང་བ་ནི་མང་ཚོགས་ཁྲོད་ལ་འགས་གཏོར་གྱི་དོན་རྐྱེན་ཐེངས་གཉིས་པ་ཆགས་ཡོད་པར་བརྟེན། ཧེ་ཛ་བྷོ་ལ་དྲག་སྤྱོད་ཚོགས་པས་དགྲ་ཤ་ལེན་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། རེས་གཟའ་མིག་དམར་ཉིན་ལ་ལེ་པ་ནན་དང་སི་རི་ཡ་ནང་གི་ས་ཁུལ་ཁག་ཅིག་གི་ནང་དུ་བརྡ་འཇུག་འཕྲུལ་ཆས་སམ་དབྱིན་སྐད་དུ་ཕེ་ཇར་ཞེས་པ་སྟོང་ཕྲག་མང་པོ་དུས་གཅིག་ལ་འབར་གས་བྱུང་ནས། སྤུ་གུ་གཉིས་དང་ཧེ་ཛི་བོ་ལ་འཐབ་མོ་བ་མི་10བཅས་ཁྱོན་མི་12རྐྱེན་འདས་སུ་བཏང་ཡོད་པ་དང་། གཞན་མི་3000ལྷག་ལ་རྨས་སྐྱོན་ཕོག་ཡོད་པའི་གྲས་སུ། ལེ་པ་ནན་ནང་དུ་བཅའ་སྡོད་ཨི་རན་གྱི་གཞུང་ཚབ་ཀྱང་ཚུད་ཡོད་འདུག་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ལ་ལེ་པ་ནན་ལྷོ་རྒྱུད་དང་བེ་རུ་ཏི་ལྷོ་རྒྱུད་ཀྱི་ས་ཁུལ་ཁག་ཅིག་གི་ནང་དུ། ལག་ཐོག་བརྡ་འཇུག་འཕྲུལ་ཆས་འབར་གས་བྱུང་ནས་ཉུང་མཐའ་ཡང་མི་14རྐྱེན་འདས་དང་མི་450ལྷག་ལ་རྨས་སྐྱོན་བྱུང་འདུག་འབར་གས་དོན་རྐྱེན་དེ་གཉིས་ཀྱི་རྐྱེན་པས་ད་ལྟ་དཀྱིལ་ཤར་ས་ཁུལ་གྱི་འཁྲུག་རྩོད་དེ་བཞིན་རྒྱ་སྐྱེད་འགྲོ་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད། ཨ་རིའི་མཉམ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ད་ལྟ་ས་གནས་སྨན་ཁང་གིས་ཛ་དྲག་མྱུར་སྐྱོབ་བྱེད་ས་ལ་ནད་པས་ཁེངས་ཡོད་པ་དང་། ནད་པ་འགའ་ཤས་ལ་སྲོག་གི་ཉེན་ཁ་ཡོད་པས་ས་གནས་སྨན་ཁང་མང་པོ་ཡིས་མི་ཚོ་ལ་ཁྲག་ཞལ་འདེབས་འབུལ་དགོས་པའི་རེ་འབོད་བྱེད་བཞིན་པ་རེད། དེ་བཞིན་དུ་ལེ་པ་ནན་འཕྲོད་བསྟེན་ལས་ཁུངས་ཀྱིས་ཀྱང་སྨན་ཁང་ཚང་མས་ཛ་དྲག་མྱུར་སྐྱོབ་བྱེད་དུས་དོགས་ཟོན་བྱེད་དགོས་པ་དང་། ད་ལྟ་ལག་ལ་བརྡ་འཇུག་འཕྲུལ་ཆས་རིགས་དེ་ཡོད་ངེས་ཚོས་བེད་སྤྱོད་གཏོང་མཚམས་བཞག་དགོས་པའི་ཉེན་བརྡ་བཏང་འདུག་ལེ་པ་ནན་གྱི་མཐོ་རིམ་དཔོན་རིགས་ཚོས་བརྗོད་དོན་བྱས་ན། AP924རྟགས་ཅན་གྱི་བརྡ་འཇུག་འཕྲུལ་ཆས་དེ་དག་ནི་ཧེ་ཛི་བོ་ལ་ཚོགས་པས་ད་ལོའི་ལོ་འགོ་ཙམ་ལ་ཐའེ་ཝན་གྱི་གོ་ར་ཕོ་ལོ་བཟོ་ཚོང་ཁང་ནས་ཉོ་སྒྲུབ་བྱས་རྗེས། ནང་འདྲེན་བྱས་པའི་ལམ་བར་ནས་ཨེ་ཟི་རལ་གསང་བའི་ལས་ཁུངས་ཀྱིས་ཧེ་ཛི་བོ་ལ་ལ་རྩ་གཏོར་བཏང་ཆེད་གྲངས་འབོར་5000ཙམ་གྱི་ཡོད་པའི་འཕྲུལ་ཆས་དེ་དག་ནང་དུ་འབར་རྫས་བཅུག་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག་འོན་ཏེ་ཐའེ་ཝན་གྱི་བཟོ་ཚོང་ཁང་གོ་ར་ཕོ་ལོ་གིས་རེས་གཟའ་ལྷག་པའི་ཉིན་ལ། ལེ་པ་ནན་ནང་དུ་འབར་གས་བྱུང་བའིAP924རྟགས་ཅན་གྱི་འཕྲུལ་ཆས་དེ་དག་ནི་བུ་ད་ཕེ་སི་ལ་ཡོད་པའི་ཧང་གྷ་རི་གི་བཟོ་ཚོང་ཁང་BACགིས་ཐོན་སྐྱེད་བྱས་པ་ཞིག་ལས། ཐའེ་ཝན་བཟོ་ཚོང་ཁང་གིས་འབར་གས་བྱུང་བའི་འཕྲུལ་ཆས་དེ་དག་ཐོན་སྐྱེད་རྩ་བ་ནས་བྱས་མྱོང་མེད་ཅེས་བརྗོད་འདུག། 这个产品，该这个产品不是阿波罗的该有的产品。 གཞན་རོའི་ཊར་གསར་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ད་ལན་བརྡ་འཇུག་འཕྲུལ་ཆས་སྟོང་ཕྲག་མང་པོ་དུས་གཅིག་ལ་འབར་གས་བྱུང་བ་དེ་ནི་དུས་ཡུན་རིང་པོ་ལ་འཆར་གཞི་འཐེན་པ་ཞིག་དང་། ཧེ་ཛི་བོ་ལ་དཔོན་རིགས་ཤིག་གིས་དོན་རྐྱེན་དེ་ནི་ཨེ་ཟི་རལ་དང་དམག་ལངས་ནས་ལོ་1ལྷག་གི་རིང་ལ་ཁོ་ཚོའི་ངོས་ནས་བདེ་སྲུང་སྐོར་གྱི་འཐུས་ཤོར་ཆེ་ཤོས་ཤིག་ཡིན་པ་ངོས་ལེན་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཁ་སང་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལ། ལེ་པ་ནན་ནང་གི་འབར་གས་དོན་རྐྱེན་སྐོར་ལ་ཨ་རིའི་ངོས་ནས་ཆ་རྒྱུས་གཏན་ནས་མེད་ཅིང་། ཨ་རི་དེའི་ནང་དུ་མཉམ་ཞུགས་ཀྱང་བྱས་མེད། ཕྱོགས་སོ་སོ་ཡི་འཁྲུག་འཛིང་རྒྱ་ཆེ་རུ་འགྲོ་རྒྱུ་མི་རུང་བའི་རེ་སྐུལ་བྱས་འདུག། United States did not know about, nor was it involved in. རེས་གཟའ་ལྷག་པའི་ཉིན་ལ་ཧེ་ཛི་བོ་ལ་དཔོན་རིགས་ཀྱིས་ཁོ་ཚོའི་འབར་གས་དོན་རྐྱེན་དེ་ལ་རྒོལ་ལན་ཆེད་དུ་ཨེ་ཟི་རལ་དམག་ཐོག་ལ་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བཏང་ཡོད་པ་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གསན་གཟིགས་གནང་རོགས་གནང་། གཟའ་ལྷག་པའི་ཉིན་ཡུ་ཀུ་རེན་གྱི་མི་མེད་གནམ་གྲུ་བཏང་སྟེ་ཨུ་རུ་སུའི་ཐུ་ཝར་མངའ་ཁུལ་གྱི་གོ་མཛོད་ཆེན་པོར་དམིགས་ནས་གཏོར་བཤིག་བཏང་པའི་སྐབས་ལ་ས་འགུལ་གྱི་ཤུགས་ཚད་ལྟ་བུའི་སྒུལ་ཤུགས་སླེབས་ཡོད་པ་རེད་འདུག། དེའི་རྐྱེན་གྱིས་ཉེ་འཁྲིས་ཀྱི་གྲོང་རྡལ་རུ་མི་གནས་སྤོས་བྱེད་དགོས་བྱུང་ཡོད་རེད་ཅེས་དམག་འཁྲུག་ཟིན་བྲིས་པ་དང་གསར་ཁང་ཁག་ཅིག་གིས་གནས་ཚུལ་སྤེལ་ཡོད། སྲུང་སྐར་གྱི་པར་ལེན་མཁན་མེག་སར་ཊེག་ནོ་ལོ་ཇི་ཟེར་བའི་སྲུང་སྐར་གྱི་པར་ནང་འགས་གཏོར་བྱུང་པའི་རྗེས་ལ་མཛོད་ཁང་ནས་མེ་དང་དུ་བ་འཕྱུར་ཡོད་པ་རེད། ཨུ་རུ་སུའི་མངའ་ཁུལ་གྱི་འགོ་ཁྲིད་ཀྱིས་ཡུ་ཀུ་རེན་གྱི་མི་མེད་གནམ་གྲུ་གཏོང་བ་དང་མེ་ཤོར་བའི་རྐྱེན་གྱིས་ཡུལ་མི་ཁག་ཅིག་གནས་སྤོས་བྱས་ཡོད་རེད་ཅེས་བརྗོད་ཡོད། ཡང་ཡུ་ཀུ་རེན་གྱི་སྲུང་སྐྱོབ་ལས་ཁུངས་ཀྱིས་མི་མེད་གནམ་གྲུའི་རྒོལ་རྡུང་བཏང་སྟེ་མེ་ཤུགས་འཕུར་མདེལ་དང་འབར་མདེལ། མེ་སྒྱོགས་བཞག་སའི་གོ་མཛོད་གཏོར་བཤིག་བཏང་ཡོད་རེད་ཅེས་བརྗོད་འདུག། གཟའ་ལྷག་པའི་ཉིན་ཉི་ཧོང་གི་མཚོ་མཚམས་ཀྱི་ཉེ་འཁྲིས་ལ་རྒྱ་ནག་གི་དམག་འཐབ་གནམ་གྲུ་འཁྱེར་ཐུབ་པའི་དམག་གྲུ་ཆེན་པོ་གཅིག་ཐེངས་དང་པོ་འཛུལ་འདུག་པར་བརྟེན། ཉི་ཧོང་གཞུང་གིས་དེའི་ཐད་བློ་འཚབ་བསྟན་འདུག། གྲོང་ཁྱེར་ཊོག་ཡོ་ནས་ཉི་ཧོང་གི་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་ཧི་རོ་ཤི་མོ་རི་ཡ་ཡིས་ཉི་ཧོང་གིས་རྒྱ་ནག་པེ་ཅིང་ལ་དེའི་ཐད་བློ་འཚབ་གཞི་ཆེན་པོ་བསྟན་ཡོད་ཅེས་བརྗོད་ཡོད། དྲུང་ཆེ་གཞོན་པ་མོ་རི་ཡ་ཡིས། 中国海軍 རྒྱལ་ཡོངས་དང་མངའ་ཁུལ་གྱི་བདེ་འཇགས་ཀྱི་ཆ་ནས་བལྟས་ན། ཉེ་ཆར་གྱི་དོན་རྐྱེན་དེ་ནི་ཁས་ལེན་བྱེད་ཐུབ་ཐབས་མེད། ང་ཚོས་རྒྱ་ནག་ལ་རྒྱལ་འབྲེལ་བརྒྱུད་ནས་བློ་འཚབ་གཞི་ཆེན་པོ་བསྟན་ཡོད་ཅེས་གསུངས་འདུག། རྒྱ་ནག་གི་དམག་འཐབ་གནམ་གྲུ་འཁྱེར་ཐུབ་མཁན་གྱི་དམག་གྲུ་ཆེན་པོ་ལེའོ་ནེང་དང་མཉམ་དུ་གཡས་གཡོན་ལ་གྲུ་གཉིས་ཡོད་པ་དེ་ཉི་ཧོང་གི་ནུབ་ཕྱོགས་ལ་ཡོད་པའི་གླིང་ཕྲན་ཡུ་ན་གུ་ནི་ཟེར་བ་དང་ཨེ་རོ་མུ་ཏི་བར་ལ་འཛུལ་ནས་མཚོ་མཚམས་ཆུ་མཚམས་ཀྱི་ཉེ་འགྲམ་དང་མཚོ་ཁ་ནས་མེ་ལེ་24བར་ཐག་ལ་སླེབས་ཡོད་རེད་ཅེས་ཉི་ཧོང་གཞུང་གིས་བརྗོད་འདུག། གཟའ་ལྷག་པའི་ཉིན་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ཧང་ག་རི་ཡིས་མཉམ་འབྲེལ་གྱི་སྐྱབས་བཅོལ་བ་ངོས་ལེན་ཞུ་རྒྱུའི་ཁྲིམས་འགལ་བའི་རྐྱེན་གྱིས་ཡུ་རོ་ས་ཡ་བརྒྱ་ཕྲག་གི་ཆད་པ་དེ་མ་དངུལ་ནས་གཅོད་བཞིན་ཡོད་ཅེས་བརྗོད་འདུག། ཡུ་རོབ་ལྷན་ཚོགས་ཀྱི་མགྲིན་ཚབ་པ་བ་ལཱ་ཛ་ཨུཇ་ཝ་ར་ཡིས་གསར་འགོད་ལྷན་ཚོགས་ཐོག་ལ། ང་ཚོས་ཡུ་རོབ་མཉམ་འབྲེལ་གྱིས་ཧང་ག་རིའི་དངུལ་རྩིས་ནས་ཡུ་རོ་ས་ཡ་200བཅག་རྒྱུ་ཡིན་ཅེས་བརྗོད་འདུག། Now is to deduct the 200 million euro from upcoming payments from འོན་ཀྱང་ཧང་ག་རིའི་སྲིད་བློན་ཝིག་ཊར་ཨོར་བན་གྱིས་ཁྲིམས་ཁང་གིས་ཐག་གཅོད་བྱས་པ་དེ་ནི་ཚད་ལས་བརྒལ་བ་དང་ངོས་ལེན་བྱེད་ཐབས་མེད་རེད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་ཁ་བའི་མི་སྣའི་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།